ཤིས་ལེགས། ཚང་མ་ལོ་ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་ཆུ་ཚོད་12་ཟིན་འགྲོ་འདུག་ར། ཨ་ནི་ད་ང་བེ་ལ་ཀུ་པེ་གཞིས་ཆགས་ནས་ས་གཞན་དག་ཞིག་ལ་འགྲོ་ཡིན། ད་རྒྱུན་རིང་པོ་རྗེས་ལ་ད་ཚོད་ད་ཁ་ཤས་ཨོ་སི་ཏྲོ་སི་ཡ། ད་ང་ག་ལོར་ས་ཆ་གཞན་དག་མ་འགྲོ་ནི། ད་དེ་ངས་ལ་ང་བརྙན་ཐུང་གཟིགས་མཁན་ཡིན་ན་ཨ་ནི་ཧ་གོ་གི་རེད། ང་དེ་ངས་དམ་ཚ་ལ་ཁུངས་འདེད་བྱེད་ག་ཞིག་འགྲོ་ཡི་ཡོད། འོན་ཏེ་རྗེས་ལ་ནི་ང་ཅེ་ད་ཐག་རིང་པོ་ས་ཆ་ཐག་རིང་པོ་འདི་ཅེ་འགྲོ་མེད་ཡོད། ད་ད་རིང་ང་གཅིག་འགྲོ་ཡིན། ཨ་ནི་ད་བརྙན་ཐུང་འདི་མཐའ་མ་ལ་ང་ས་ཆ་ག་ལ་ཡིན་མིན་མཐོང་དགོས་ཀྱི་རེད། ཨ་བརྙན་ཐུང་སྟོན་འདོད་བྱེད་འོ། ད་ང་དེ་ནས་ང་སྦེང་ལོར་གནམ་ཐང་ལ་འགྲོ་ཡིན། ཅ་ལག་ཚང་མ་ཐུབ་སུ་རྒྱག་ས་འགྲོ་རེད། ཨ་བརྙན་ཐུང་ཏིང་ཏིང་བྱེད་ཡོང་། ད་ཅ་ལག་པེག་བྱེད་ཚར། ད་འགྲོ་གྲ་སྒྲིག་རེད། ད་འགྲོ་འདི་ཡོད། ཨོ་ད་གནམ་ཐང་སླེབས་ཚར་སོང་། སྦེང་ལོར་བ་ཅི། ཨ་མ་ཡ་གྲོངས་སྐད། ང་ནི་ལམ་ཁ་ལ་བརྙན་ཐུང་འགྲོ་ལེན་འོ་བསམ་སྟེ་ཡིན་པས། ཁོ་རང་གཉིད་ཤོར་ཤི། གཉིད་ཤོར་ར་ཧ་ཡི་གོ་མ་སོང་། ཨ་མ་འདི་འདྲ་གཉིད་ཚུགས་ག་སོང་། ད་ཆུ་ཚོད་10་དང་ཕྱེད་ཀ་རེད། ང་ཅི་གནམ་གྲུ་འདི་ཆུ་ཚོད་8་པ་ལ་རེད། ཅ་ལག་བཏང་ཚར་ཡིན། ད་སང་ཡ་ལས་སླ་པོ་རེད་ཤག་ད་སོ་སོ། དེ་ཡག་པོ་ཨིན་ཇི་ཡག་པོ་གོ་ཚོད་ན་ད་ཡིན་ནའི་ཨེ་འདྲ་དཀའ་ལས་ཁག་པོ་ད་མི་འདུག་ཡ། དེ་ནང་ནས་སོ་སོ་གི་བོ་ཌིང་པཱ་སི་དེ་ལེན་ར། ཨ་ནི་གལ་སྲིད་ཅ་ལག་ཡོད་ན་ཅ་ལག་ཡི་ག་ཚོད་ཡོད་མེད་འདི་ན་བྲིས་ཡ་དུ་རང་དེ་བྲིས་ར། འདི་མ་ཅ་ལག་ཅིག་ད་ལྟ་ང་ཚོ་ག་རེ་ཅིག་ལི་ཡ། སྤྲད་དཀའ་བོ་རིང་པོ་ཞིག་ལས་འོན་ཏེ་ལས་དུ་རང་འོན་ཏེ་ཅ་ལག་ག་ལ་གར། ཨ་ནི་དེ་ལ་འགྲོ་ར། ཁ་ཐུག་ཅ་ལག་བཏང་ཚོད་འདུག་ཁ་ལ་ནམ་རྒྱུན་རུ་མང་པོ་སྒྲིག་འོ་ཡ། འོན་ཏེ་སྒྲིག་དགོས་མི་འདུག་ཡ། འདི་ན་དེ་ལ་ཁ་ཐུག་བྱས་འདུག་མང་པོ་དགོས་མི་འདུག་ཡ། ཅ་ལག་མང་པོ་ཡོད་ན་ཉོ་འདྲ་ཞིག་ད་སོ་སོ་མི་གཅིག་ལ་ཅ་ལག་གཅིག་ཀི་ལོ་15་ཏག་ཏག་ཁྱེར་ཡོད་ན་ཁ་ཐུག་འདི་ན་བཏང་ཚོད་འདུག་ད་གནམ་ཐང་སླེབས་ཚར་སོང་། ཨ་ནི་ཅ་ལག་དཔེ་བཏང་ཚར་ཡིན། ད་སྒང་ལ་ད་ལྟ་སེ་ཀུ་རི་ཊི་ཅེག་ཡོད་ར། འོན་ཏེ་བྱེད་ག་འགྲོ་ཡ་ཡིན། ང་སེ་ཀུ་རི་ཊི་ཅེག་བྱེད་ས་ཡིན། དམག་མི་ད་དུང་བརྟག་དཔྱད་བྱས་ཚང་མ་བྱེད་ས། ད་ང་ད་སྒོ་འགྲམ་འགྲོ་ཡ་ཡིན། ང་ཅི་ག་ཚོད་རེད་ད། 24་རེད་འདུག་བསམ་སོང་། ཨ་རེད། 24་རེད། ད་24་ཆ་ལ་འགྲོ། ཧོན་ཕ་ལ་བསྡད། ཨ་ན་ཆུ་ཚོད་5་དང་སྐར་མ་14་རེད། ད་ཧང་ད་ཆུ་ཚོད་3་ཞིག་བསྡད་འོ། ཆུ་ཚོད་5་བརྒལ་བ་རེད་ད། ཨ་འདི། དེ། ཨིད་ལི་དང་ཧ་ནི་ཁར་ཐུ། པོ་རོན་ཊ་དང་ཨུབ་མ་དང་དེ་ཚང་མ་འདུག་པོལ་ཧའོ། ཨིད་ལི་ཝ་ར་དང་ཚང་མ་འདུག་སའུ་ཐི་ཨིན་ཌི་ཡན་ཁ་ལག་ཚང་མ་དེ་ལ་འདུག་ད་ང་ཡ་གེ་ཊི་ནམ་བར་24་རེད་ད། 24་བ་ལ་རེད་ཤི་ར། ད་འདི་མ་སྐོར་ར་ཅིག་རྒྱག་བསམ་སོང་། ཨ་ནི་ད་ང་སྦེང་ལོར་གནམ་ཐང་སླེབས་ཚར་ཡོད། ཨ་མ་ང་ད་ཡ་གཉིད་ཡོད་བཞིན་དུ་ཞུ། ང་ཡི་ཕ་རེ་ཤི་ང་ཡིན་པ། ག་རེ་མོ་ཊ་ནང་འདུག་གཞན་པའི་ནང་ཡོད་འགྲོ་ཅི། ཁྱོད་རང་མོ་ཊ་ལ་འགྲོ་ཡིན་ཡིན་ན་ཧ་མ་སོང་། མེ་ད་ཟ་ཡིན་པ་ད་ང་འདུག་འགྲོ་ཆ་མ་སི་ཡ། ད་ང་ད་ཨ་ནི་ཕ་ནི་ས་ཨ་ནི་འོན་ཏེ་ཤི་འདུག་པ་ཁ་པར་ནི། ཨ་ནི་ཡོང་ད་འདི་ང་བརྙན་ཐུང་ཅིག་ལེན་ཡིན་ད། ད་ཁ་ཤས་ད་འགྲོ་འདི་ངས་ཧ་གོ་ཚར་ཡིན་གྱི་རེད། ད་ང་ད་རྒྱུན་རིང་པོ་རྗེས་ལ་སླེབས་ར་ཡང་འདི་ས་རོ་ཐོང་སོང་། འདི་ཡང་ཁ་རེ་འདི་ཌི་ཇེ་ཡ་ད་ལ་ད་འདི་མ་ད་ར་ཡང་ནམ་རྒྱུན་ང་ཚོ་མི་སྐད་དཀྱུས་མ་འདི་ག་ཡེ་འགྲོ་ས་འགྲོ་ཆོ་ཨོ་འདི་འགྲོ་ཡ་རེད། ཡིན་ནའི་འདི་ཅ་ལག་འདི་བཏང་ང་དཔེ་ལས་སླ་པོ་འགྲོ་རེད། ཡང་སོ་སོའི་ཆེད་ལ་ཡང་ཕྱི་ཤི་ངས་འདི་མ་ཕྱི་ཤ་ན་ལས་སླ་པོ་ད་འདི་ག་ལ་ཟུར་ལ་ནི་སྐད་ཆ་དྲི་ས་ཡང་མང་པོ་བསྡད་ཤི་ཡ། འདི་ཚོ་སྐད་ཆ་དྲི་ན་འགྲིག་ཤག་ཨོ་འདི་རེད་ཤག་ད་ཆུ་ཚོད་ག་ཚོད། 5:54་རེད་ཤག་ཆུ་ཚོད་8་པ་ལ་གནམ་གྲུ་ད་ལྟ་ད་ལྟ་ཆུ་ཚོད་2་དེ་འོ་ད། ཨོ་འདི་ད་ཡི་ད། འདི་སྟེ་ར། ཕ་རའི་སི་དེ་ས། ང་རང་གི་ཁུག་ད་མ་སྟེ་ནི། ཞི་མེ་ལ་ཨ་འདི་མོ་ཊ་ན་གཉིད་ ཤིན་ཏུ་ཤུ་ཤུ་ཨ་མ་ཇི་ར་ད་ང་གནམ་གཏམ་འདྲ་མ་ལས་ད་ཡ་ཡར་ལངས་དགོས་བསམ་ན་བི་ཡ་གཉིད་མ་སྲིད་དེ་ཤི་འགྲོ་རེད། ད་ག་ལེ་དུ་སྟོན་གོ་ད་སོ་གཉིད་མ་སྲིད་དེ་ནང་ནང་ཨེ་ཏམ་ལ་ཅི་ཚ་གི་ཅི་ཚ་ལ་དེ་ཤི་ལས་ས་ཡོད། དེ་ད་ནི་མི་མང་པོ་ལས་མི་འདུག་གོ། ང་སྟོང་པ་འགྲོ་རེ་དང་དེ་སྒུག་བསྡད་པ། ད་ལྟ་ཆུ་ཚོད་2་ལྟ་དགོས་འདུག་དེ་བ་ལས་ར་གྲང་མོ་འགྲོ་ཤི་འདུག་འདི་ཤོག་དེ་ག་སེམས་པ། ཡོང་འགྲོ་རེ་ད་ས་ཆ་ག་ལས་འདུག་དེ་དོན་ཆེ་གོ། དེ་གནམ་གྲུ་དེ་རེད། ཁྲམ་ལས་ཚ་སོ་ད་གོ་པའི་མི་འདུག་གནམ་གྲུ་ནང་ཚུད་ཚར། ང་ཐ་མ་ཐ་མ་རེད། ཐ་མ་ཐ་མ་ལ་ད་ང་38་ཟིན་ངའི་བར་39་མ་གཏོགས་མི་འདུག་གནམ་གྲུ་ནང་ལོ་ང་ཡ་36་རེད། ང་38། 38་ཨེ་རེད་འདུག་ཡ། ངའི་རྒྱབ་ལོགས་འདི་ལ་39་མ་གཏོགས་མི་འདུག་ང་འགྲམ་ལ་ཚང་གྲོགས་མོ་རེད། ཤོ་འདི་ཡག་པོ་འདུག་ད་ལྟ་གླང་པོ་རང་གི་ད་གཉིད་ཁུག་ཡོད། ང་ད་གཉིད་ཡར་འགྲོ་ཅིག་ཐང་གི་འདི་སྐད་དང་མ་གུ་དེ་རང་གཉིད་འོར་སྲིད་དེ། ད་རང་བབས་སོ། ད་མ་ཐོན་ཐོན་ད་གནམ་གྲུ་ནང་ཚུད་དེ་ཚང་མ་གྲ་སྒྲིག་བྱེད་དེ་ཤག་ད་མ་ཕབ་ཚར་སོང་། གནམ་ཐང་ན་ག་རེ་གནམ་གྲུ་ནས་ད་བཱས་ནང་ཚུད་ཚར་གི། གནམ་གྲུ་འདི་རྒྱབ་ལོགས་ད་ཕར་བེག་ལ་ལེན་ག་འགྲོ་ཡིན། ཅ་ལག་ལེན་ས་སླེབས་ཚར་གི། ཅ་ལག་དེ་ལེན་ཨ་ང་དེ་མ་འགྲོ་ཨ་མ་ཁ་ར་གྲང་མོ་འགྲོ་འགྲོ་ར་ཡང་ཙོག་ཙོག་ཏུ་ཆམ་པ་འགྲོ་ས་ད་དེ་གནམ་གཤིས། དེ་ལས་ད་ངས་ཅ་ལག་བཏུང་། འཇིག་རྟེན་གྱི་འཚོ་བའི་ཁྲོད་ནས་ཡེ་ཡེ་ཡེ་སྤུན་ཡ། ཁྱོད་ནི་ངའི་ལས་ཀྱི་གྲོགས་ཡིན་ཡེ་ཡེ་ཡེ་སྤུན་ཡ། ནང་སེམས་ལ་འགྱུར་བ་མ་མང་ཡེ། ད་ང་མེ་ཊོ་ནང་འགྲོ་ཡིན་པ། བཱས་ནང་འགྲོ་ན་ད་བཱས་ལ་དེ་ཤ་རེད། ཊེག་སི་འགྲོ་ན་ད་ཚང་མ་ཊ་ཕིག་ཡོད་ཁར་གི་བསམ་གི་འདུག་ཡ། ད་ང་རང་ཅ་ལག་ནི་མེད་མང་པོ་ཡ། ཨ་ནི་འོན་ཏེ་མེ་ཊོ་འགྲོ་ན་ལས་སླ་བསམ་གི་འདུག་ཊར་མི་ནལ་1་གི་མེ་ཊོ་སི་ཊེ་ཤན་བདུན་པ་འགྲོ་ཡ། འོན་ཏེ་ནས་འགྲོ་ཡ་ཡིན། ད་མེ་ཊོ་སི་ཊེ་ཤན་འགྲོ་འདོད་ཡོད་ཨ་མ་གི། ཊར་མི་ནལ་1་ནང་ཞིག་ང་ཐེངས་མ་དང་པོ་འགྲོ་ཅེས་འགྲོ་མ་མྱོང་། དང་པོ་དང་པོ་འགྲོ་འགྲོ་ཞིག་བདུན་པ་ནི་དེ། དེ་ཊི་ཀེ་ཊི་གཏོར་ཚར་ཡོད། ཨ་ནི་འདི་ནས་ཧོཊ་ཀར་ཏོ་ལ་སོང་འདི་འགྲོ་རེད་ལ། འོ་འདི་ནས་ནི་ཇིའུ་རྒྱག་འདུག་ཡ། དེ་འགྲོ་ཡི། དེ་ནས་འགྲོ་ལ། ཕ་ཡི་སེའུ་ཞིག་དང་ཧོས་ཀ་སི་ལ་ཞིག་དང་འོ་འདི་ལ་ཀ་རེད། འོ་འདི་མ་ཐོས་ཨ་ནི་ཇིའུ་རྒྱག་རེད་འདུག་ད་ཚུད་ཚར་ཡིན། མེ་ཊོ་ནང་ཚུད་ཚར་ཡིན། མེ་ ཚོ་ཚར་ཡོད། དེ་ནས་ས་ཆ་ཧོ་སི་ཀ་ལ་ཞིག་འོན་ཏེ་འགྲོ། ཨ་ནི་ནི་ཇུ་རྒྱབ། ཨ་ནི་མི་ཏང་ཚ་པ་འགྲོ་རེད། རྒྱ་དེ་ཡེ་ལོ་ལའིན་གྱི་རེད་ཇུ་རྒྱ་ལ། ཨ་ནི་ཧ་གོ་ལམ་སང་འདི་རྐང་པ་གཉིས་པ་ཅིག་ཤ་ཤ་ཤ། ད་འདི་རྐུབ་ལ་འགྲོ་དེ་ཡིན་ཕར་སླེབས་དུས་ག་རེ་འདི་ཊི་ཀེ་ཊི་འདི་གཏོར། ཨ་ནི་ཁོ་ཚོའི་ཕར་ནས་འདི་འདི་ལའི་ར། འོ་འདི་ཏིས་ལེ་ལོ་ཡོད་རེད། ཨ་ནི་ད་གིན་གནམ་ཐང་ནས་ད་ལྟ་ཧོ་སི་ཀ་སི་འདི་བར་དུ་ཡ་སྒོར་མོ་100་ལེན་སོང་། ཨ་ནི་ད། དེ་ནས་བི་ཏན་ས་བབ་བར་དུ་ག་ཚོད་ཡིན་ཧ་གོ་མ་སོང་། ད་ནི་ཕར་འགྲོ་ད་ཡིན། ལྡི་ལི་ར་ཁབ་ཏུ་ལྡི་ལི་དེ་འདི་མ་བབ་ར། ཨ་ནི་དེ་པི་ལེཊ་ཕོམ་ནམ་བར་2་རེད་འདུག་ཡ། 2་ཁྲིད་དོ། འོ་དེ་ནས་རེད་འདུག་ད་བི་ཏན་ས་བབ་འགྲོ་རེད་ཡ། ད་གིན་མེ་ཊོ་གཅིག་སླེབས་ད་ཡོད། ཚང་མ་ཚང་མ་འཛུལ་ནས་ཡ། ད་གཞན་དག་ཏུ་དགོས་འདུག་དེ་ད་ཅི་ས་མེ་ཊོ་གཉིས་པ་དེ་རེད། ཇུ་རྒྱག་ད། ཨ་མ་གཉིས་པ་དེ་ན་ད་འཚང་ཁ་རེ་ཤི་ཤི་དེ་ས་འོ་ར་མི་འདུག་ལངས་ནས་བསྡད་དེ་ཚ་བ་ཡོད་འདུག་གི། ད་ག་མ་ཕྱི་ལོགས་དེ་འདི་ག་འདྲེ་འདི་ན་ད་ཚ་བ་ཚ་དྲག་ཡིན། ད་དུང་ཡ་གསུམ་འགྲོ། ཨ་མ་ཕྱི་མ་ཧེ་དགོས་ད་ཡིན། ནི་བསྡད་ས་ར་སི་ཐང་གི་ནི་བསྡད་ས་ཅེ་ར་མ་ཨ་མ་ཧ་ཟན་རེ་ཧ་ཟན་ཁང་ན་ཤི་ནི་ཡང་མི་དང་ཚ་བ་བ་དེ་ཤུ་འགྲོ་གོ་དེ་ཐང་ཅི་ལང་ལང་ནི་ཡ། ཨ་ནི་ཐང་གི་ང་ཡི་གུང་མོ་100་རེ་དུ་ལ་ཧྲང་དེ་ཡ། ད་ནི་གནམ་ཐང་ནས་ཕྱིན་ད་ལྟ་བི་དང་ཚ་བ་བ་དེ་གུང་མོ་100་རེ་འདུག་ཨ་ད་གོང་ཁྱེའུ་ད་ར། འགྲོ་ཡ་དེ་དེ་འདྲའི་དཀའ་ལས་མི་འདུག་ཡ། ཨ་ནི་སུ་ཅ་ལག་མང་མེད་ན་ཨ་ནི་དེ་འདྲའི་འགྲོ་ཐུབ་ན་ཡག་པོ་འདུག་འོ་འདི་ལ་ཡི། ཨ་ནི་ཊི་ཀེ་ཊི་གཏོར་ས་ད་ཕ་གནམ་ཐང་དེ་ད་ལྟ་དེ་ནས་མེ་ཊོ་ལིང་གི་ར་དེ་ལ་ཊི་ཀེ་ཊི་དང་འོ་འདི་ལ་ལ་ལ་ད་སུ་སུ་ར་ང་བི་དང་ས་པ་འགྲོ་ཡ་ལ་ད་ནི་ཁོ་ཚོ་ཡི་དེ་བྲིས་འདུག་གུང་མོ་100་མ་སྤྲད་འོང་མི་འདུག་ཡ། ཨ་ནི་ཀར་ཅིག་བྲིས་འདུག་ར། ཨ་ནི་ག་རེ་ཡེ་ལོ་ལའིན་ལྡི་ལི་ར། ཡེ་ལོ་ག་རེ་གནམ་ཐང་ནས་ཨ་ནི་ཧ་སི་ཁང་ལ་དེ་ལ་བ་འདུག་ཨ་ནི་གུང་མོ་50་རེ་ཞུ། དེ་ནས་འོ་དེ་ནས་ཡེ་ལོ་ལའིན་ལེན་ནི་ཨ་ནི་དེ་ནས་ཨ་ནི་བི་དང་ས་བ་འདུག་ཡ་རེ་ཞུ། ཐག་རིང་པོ་འདུག་ད་ཡ་ནམ་བསྡད་ས་ར་ན་ཡག་པོ་འདུག་ང་ཐང་གིན་ལངས་བསྡད་མ་ད་ཕྱི་ནས་བསྡད་ས་ར་ད་ད་དུང་། པི་ལེཊ་ཕོམ་གཉིས་བྱས་འོ་ཚོ་ཡ། སི་ཊེ་ཤན་གཉིས་བྱས་འོ། ད་ང་ཚོ་ཀ་ཤི་མིར་གེ་ཊི་ལས་དེ་ནས་ཡང་ནི་སི་ཝིལ་ལའིན་འགྲོ་དེ་ནས་བི་དང་ས་པ་རེད་ཤག་འོ་འདུག་ཡིན། ཨ་ནི་དེ་ནས་དེ་ནས་བྱས་ཡོང་། སོ་དེ་ནས་བི་དང་ས་པ་ནས་དེ་ག་རེ་ཊེམ་པོ་འགྲོ་ཤག་འོ་འདི་ལ་ཡིན་པ། ཨ་མ་ཕྲུ་གུ་དེ་ག་ཚོད་ཚོད། ཁོ་དང་པོ་ལ་ཡིན་ཁོ་དང་པོ་ལ་ཡིན་ད་ཀྱེ་ང་ཕྲུ་གུ་ལ་ཡིན། ད་ཨ་མ་འདི་ད་ཡིན་ཚོད་ཡོང་གི་འདུག་ད་འགྲོ་དེ་དེ་མ། ང་རང་འདི་རེད། ང་སི་རེ་ཅི་གྲོང་བ་དེ་ཡིན་པ། དེ་རང་གཅིག་འདུག་ཨ་ནི་ལ་ཊི་ཝི་ཞིག་འདུག་ར། ཨ་མ་ཁྱེད་རང་གིས་ཐང་ཅི་སྟེ་སྐ་འདི་མ་ཡ། པར་ཅིག་འདུག་ར་དེ་ལ་ཁ་འདི་ན་སྐམ་པོ་ཡིན་འདི་རེད་ཤག་ཨ་ནི་སང་ཚོ་གྲོང་བ་རེད་ཤག་རུམ་གཙང་མ་འདུག་ཨ་ནི་སྟབས་བདེ་བོ་དང་ལང་ཀ་ལ་ག་རེ་བྱས་ན་སོང་ང་བ་སོ་དེ་འགྲམ་ལ་ཏག་ཏག་ཡོད་ཟེར། ད་དེ་ནི་ས་ག་ཡི། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་ད་ལྟ་ག་རེ་དེ་བདེ་ལེགས་ལ་སེམས་པ་ད་ངའི་བརྙན་ཐུང་ངས་རེད་ཟེར་ན་ཨ་ནི་ཧ་གོ་ཚར་རེད། ཨ་ནི་ད་ད་རིང་ང་ཉི་མ་གཅིག་ལྡི་ལི་བསྡད་ཡིན་པ། ཨ་ནི་འོ་འདི་ཚོ་ག་རེ་བྱེད་འདུག་སྟོན་སྟོན་བྱེད་གོ། ད་དམིགས་བསལ་བརྙན་ཐུང་འགྲོ་ལན་ར་ཡིན་མིན་ཧ་གོ་མ་སོང་ཡ། ང་ཚོ་ཐ་ལི་ས་ལེ་རེད། ད་ཨ་མ་ཀེ་ཧྥེ་ལ་མ་ཅ་གཏོང་ག་ལེ་ཡིན། པེན་ལེན་འགྲོ་ན་འདི་ག་རེ། འོ་ནི་ཕའི་པའི་འགྲོ་ན་ས། ང་ཚོ་པར་རྒྱག་ལེན་དེ་ལ་ཀོ་རེ་ཡ་ཅིག་རྒྱག་ཤག་ང་ཚོ་རྒྱག་ལེན་དེ་ཅི་ད། ཨ་མ་ཉོ་འདི་ལོ། ང་སྐྲག་པ་ར་ཐོར་འདི། ད་དེ་ལ་གང་ལ་གང་ད། ད་དེ་རྒྱ་ཚ་རེད་ལེ། པར་དེ་ནི་རྒྱ། ཨ་མ་ཚེ་པ་ཡོད་འདུག་ག་དེ། ཡག་པོ་མཐོང་མི་འདུག་ང་། ལ་ཕིན་ཅིག་ཟ་ལེ་ཡི། ལྡི་ལི་ལས་ཚེ་ཡ་ཨ་ནི་རུམ་སེ་ར་ཅེ་འགྲོ་ང་དེ་ཡ། ཧོན་དོ་ཡིན་ད་རིང་བརྙན་ཐུང་དེ་ཨ་ནི། ཅི་བརྙན་ཐུང་ནང་མཇལ་ཡོང་། གལ་སྲིད་ངའི་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གྱིས། ལགས་སོ།